ཨ་ནི་ད་ངས་བརྙན་ཐུང་གཟིགས་མཁན་ཚོ་ལ་ངས་ཞུ་ཡས་གཅིག་ལ་ཨ་ནི་གཅིག་སྐད་ཆ་དཔེ་གལ་ཆེན་པོ་ཞིག་བྱས། ད་ང་ཚོ་བརྙན་ཐུང་ད་ནི་གཅིག་བཟོས་དེ་ང་ཚོ་གི་ད་གཅིག་ཁྲིད་འགྲོ་བྱས། ད་གཙོ་གཙོ་དེ་མི་ལ་ཕར་ཚུར་རོགས་རམ་བྱས་དང་དེ་ཚོ་ར། ཨ་ནི་དང་པོ་ནས་ང་རང་དེ་ཐོག་ནས་རྐྱང་ཡང་ཞུ་གི་ཡོད། ཨ་ནི་ད་དེ་རིང་ད་ང་ཚོ་ཡིད་སྐྱོ་བ་ལ་ཨ་ནི་མོན་རྟ་དབང་ལུང་པ་མིང་ལ་ཨ་ནི་ཁྲེ་ལམ་མི་ན་ཅིག་ལབ་ཀྱི་ཡོད་རེད། ཨ་ནི་དེ་གི་བུ་མོ་གཅིག་ཨ་ནི་བུ་མོ་ཆུང་ཆུང་རེད་ཤག་ཁོ་རང་ད་ནི་ང་ཚོ་དེ་ཀོ་ལེཇ་ལོ་རིམ་དང་པོ་འགྲོ་བཞིན་པ་རེད་ཤག་ཨ་ནི་ཁོ་རང་གིས་ད་ཅིག་རྐྱེན་འཕྲད་ནས་ཨ་ནི་ཀིཌ་ནི་གཉིས་ཀ་ཨ་ནི་ཅིག་འཕྲལ་ལ་ཕྱིན་ཡིན་ས་རེད། ཨ་ནི་ཁྱོད་རང་ཚོ་ཡིན་ནའི་ཕལ་ཆེར་གཟིགས་ཡིན་རྒྱུ་རེད། ད་དེང་སང་ང་ཚོ་བརྙན་ཐུང་ཡུ་ཊུབ་རེད། ཨ་ནི་ཕེས་བུག་རེད། ཨིན་སི་ཊ་གྷ་རམ་རེད། མང་པོ་ཅིག་ལས་ཨ་ནི་ཅིག་བུ་མོ་ག་ཅེ་བརྙན་ཐུང་དང་བརྙན་ཐུང་ཟེར་ནས་ད་ཅིག་གོ་བ་ཅེ་པར་དེ་འདྲ་དེ་ནས་བླུགས་ཤག་ཨ་ནི་ད་ངས་ཞུ་ཡས་ཅིག་ལ་ཨ་ནི་ཅིག་ད་ཁོ་རང་ཚོ་སྤུན་ཀྱག་དེ་ཚོ་ཡིན་ནའི་ཅིག་ད་ངེད་ད་སྤུན་ཀྱག་མང་པོ་ཅིག་གིས་དེ་བ་ཅིག་ལབ་ཡོད་མང་པོ་ཅིག་ལབ་ཤག་ཨ་ནི་ང་ལས་དེ་བ་ཁོ་རང་ཚོ་སྤུན་ཀྱག་འདྲ་བ་དེ་ནས་ཡོད་རེད། ཁོང་ཚོ་གིས་ཨ་ནི་ཅིག་བརྒྱུད་ནས་ང་ལ་བརྙན་ཐུང་ཆུང་ཆུང་ཅིག་བཟོ་རོགས་བྱས་ས། ཨ་ནི་ང་ཡིས་དེ་ནས་བཟོ་ཡས་ཀྱི་ང་རང་ལ་ཨ་ནི་བདེ་པོ་ཞེ་པོ་ཅིག་སླེབས་སོང་། ག་རེ་བྱས་ནས་ཁོ་ལས་ང་རང་གིས་རོགས་པོ་དེ་བྱེད་མ་ཐུབ་ནས་ངའི་བརྙན་ཐུང་བརྒྱུད་ནས་ད་དེ་བ་བོད་པ་རེད། མོན་པ་རེད། ཨ་ནི་ཅིག་ཕྱི་རྒྱལ་ཁག་བཞུགས་མཁན་མོན་པ་རེད། ཨ་ནི་ཕྱི་རྒྱལ་ཁག་བཞུགས་མཁན་བོད་པ་རེད། ང་ཚོ་ཨ་ནི་ཤ་སྟག་གཅིག་པའི་ཤ་སྟག་ཨ་ནི་གང་མང་པོ་ཞིག་ཡོད་རེད། ཨ་ནི་དེ་ཚོ་གང་ག་ལ་ཨ་ནི་ཅིག་ཨ་ནི་ང་རང་གི་རེ་བ་ཆུང་ཆུང་ཅིག་ཡོད། ད་ཁྱོད་རང་ཚོ་མི་གཅིག་གཉིས་ཀྱིས་ཨ་ནི་རོགས་པོ་བྱས་ཏེ་ཨ་ནི་རྩ་བ་ཁྱོན་ནས་ཡོང་གི་མ་རེད། བྱེད་ཐུབ་མ་རེད། ད་ང་ཚོ་གང་ཟག་གིས་མཉམ་རུབ་བྱས་ནས་ཨ་ནི་བུ་མོ་འདི་ལ་ཨ་ནི་ཅིག་རོགས་པོ་ཅིག་བྱེད་ཐུབ་ན་ཨ་ནི་དཔེ་མ་སྲིད་ཡག་པོ་ཡོང་ས་རེད། ག་རེ་བྱས་ནས་བུ་མོ་འདི་ད་ནི་ལོ་དཔེ་ཆུང་ཆུང་རེད་ཤག་ལོ་ཆུང་ཆུང་བྱས་ཨ་ནི་ཅིག་ད་མི་སུ་ཡིན་ན་མི་ལོ་ཆེ་ཡིན་ན་ཆུང་ངུ་ཡིན་ན་ད་གང་ག་ཤི་ཡས་ལ་འཚེར་པོ་ཡོད་ར། ད་ཀིཌ་ནི་གཉིས་ཀ་འཕྲལ་ལ་འགྲོ་དུས་སྐབས་སུ་ད་འགྲོ་སོང་དཔེ་མ་སྲིད་ཆེན་པོ་འདུག་ཨ་ནི་གང་ཟག་གིས་དེ་ཅིག་རོགས་པོ་ཅིག་བྱེད་ཐུབ་ན་ཨ་ནི་བུ་མོ་དེ་ལ་ཧང་སང་ཡག་པོ་ཅིག་ཕན་ས་རེད། ཨ་ནི་བསོད་ནམས་ལགས་ཀྱིས་དྲིན་དྲན་ཕོ་ཁ་ཅེ་བརྙན་ཐུང་གཟིགས་མཁན་རེད། གང་ཟག་ལ་ཨ་ནི་རེ་བ་ཆུང་ཆུང་ཞིག་ངའི་དེ་ཁོ་རང་ཚོ་གི་ སི་ཀེ་ནར་རེད། པེ་ཤ་ཕར་ཚུར་དེ་བཏང་ཟེར་དོ། དེ་ངས་དེ་བ་ན་བཞག་བཞག་གི་ཡོད། ཨ་ནི་ཁྱོད་ཚོས་ཀྱི་ཡིན་གཅིག་མིན་གཅིག་ར་པེ་ཤ་འབུམ་འབུམ་བཏང་མ་རེད། བཏང་ངེས་ཐུབ་མ་རེད་ཁྱོད་ཚོ་གི། ཨ་ནི་ཁྱོད་རང་ཚོ་གི་ངའི་བརྙན་ཐུང་དེ་གཟིགས་ཚར་བ་དང་ཡིན་གཅིག་མིན་གཅིག་སྒོར་མོ་10 20 50 གང་ཟག་གིས་དེ་ཅིག་རོགས་རམ་བྱེད་རོགས་བྱེད་ཞུ་གི་ཡིན། མི་སོ་སོ་ཡིན་ནས་ཨ་ནི་སོ་སོ་ད་ང་རང་ཚོ་ཡིན་ནས་ན་ཚ་ག་རེ་རྐྱེན་འཕྲད་ཡོད་མེད་རྩ་བ་ཁྱོན་ནས་ཤེས་ཡོད་མ་རེད། ཨ་ནི་བུ་མོ་གཅིག་ད་ནི་ན་རྒྱུ་དེ་ལས་ང་ཚོ་གང་ག་གིས་རོགས་པོ་བྱེད་ཐུབ་ན་དགེ་བ་དཔག་ཏུ་མེད་པ་ཅིག་བསགས་ས་རེད། ད་གལ་ཏེ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་གིས་མི་ལ་ཕན་མ་ཐོགས་ནས་ཅི་ལྟར་ནས་མི་ལ་ཕན་མ་ཐོགས་ནས་གནོད་མི་སྐྱེལ་རོགས་བྱེད་ལབ་དེ་རྒྱལ་བ་རིན་པོ་ཆེ་གིས་དེ་ན་གསུང་གི་ཡོད་ར། ཨ་ནི་གལ་ཏེ་ཡིན་ན་བྱང་ཆུབ་སེམས་སྒོམ་ལབ་ཡས་དེ་ད་གཙོ་བོ་ད་བྱང་ཆུབ་སེམས་ཟེར་དེ་ད་དེ་ནས་རེད་ད། མི་ཕར་ཕྱོགས་དེ་དཀའ་ངལ་འཕྲད་དུས་སྐབས་སུ་ང་ཚོ་གིས་རོགས་པོ་ཅིག་བྱེད་ཐུབ་ན། ད་དེ་ལ་དངོས་གནས་ཕན་ཐོགས་ན། དེ་ལ་བྱང་ཆུབ་སེམས་དཔའ་དངོས་གནས་རྒྱ་ཆེན་པོ་ཅིག་བསགས་ཀྱི་ཡོད་རེད། དེ་ངས་ཁྱོད་རང་ཚོ་ལ་ལབ་དགོས་ཡོད་མ་རེད། གང་ཟག་དེ་ཚོ་ཧ་གོ་ཡོད་པ་རེད། ཨ་ནི་སྐུ་མཁྱེན་ར། ཨ་ནི་ངས་ཨ་ནི་ཁོ་རང་གི་བརྙན་ཐུང་མི་སྲིད་ཀྱི་ར་མ་སོང་། ཨ་ནི་བརྙན་ཐུང་ལྟ་ཡས་ལ་ཨ་ནི་ཁོ་རང་དེ་ཅིག་འཚེར་པོ་རོ་ཅིག་དེ་ཅིག་ཡོད་ས་རེད། ཨ་ནི་ད་ནི་ཁོ་རང་གི་པར་གཉིས་འགྲོ་ཅིག་དེ་རིང་ཅིག་ངས་བླུགས་བཞག་གི་ཡོད། ཨ་ནི་དེ་ལ་གཟིགས་བྱས་ཨ་ནི་ཁྱེད་རང་ཚོའི་སྙིང་རྗེ་འགྲོ་ཅིག་དེ་སྐྱེས་བྱས་ཁོ་ལ་ཡིན་གཅིག་མིན་གཅིག་རོགས་རམ་ཅིག་བྱེད་ཐུབ་ན། ཨ་ནི་སྐུ་མཁྱེན་བྱེད་རོགས་བྱེད་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་གི་གང་ཟག་གི་སྒོར་མོ་ཨ་ནི་10 20 50 100 ཨ་ནི་200 300 ག་ཚོད་བཏང་ཐུབ་ཡོད་ནས་བཏང་རོགས་བྱེད་ཞུ་གི་ཡིན། སྐུ་མཁྱེན་ཁྱོད་ཚོ་དེ་ནས་མ་སྡོད་རོགས་བྱེད། ཡིན་གཅིག་མིན་གཅིག་ཁོ་ལ་རོགས་རམ་བྱེད་རོགས་བྱེད་ཞུ་གི་ཡིན། ཨ་ནི་ང་རང་ངོས་ནས་ཨ་ནི་རོགས་རམ་བྱེད་ཀྱི་ཡིན། ཨ་ནི་ང་རང་ངོས་པེ་ཤ་གང་ཐུབ་ཅི་ཐུབ་བྱས་ནས་ཨ་ནི་དེ་ཅིག་གང་མང་ཉུང་ཉུང་ཅིག་བཏང་ཡ་ཡིན་ཟེར་ནས་ཞུ་གི་ཡིན། ཨ་ནི་ད་འདི་ནས་མ་ངས་མོན་སྐད་ལ་ཚིག་ཁ་ཤས་ཅིག་ཞུས་ན་བསམ་ཟེར་ར། ད་ཁ་ཤས་ཡང་བོད་སྐད་མ་མཁྱེན་མཁན་འདི་ནས་མང་པོ་ཡོད་རེད། འདི་ནས་མར་མོན་གྱི་ཐོག་ནས་དེ་བཤད་ཆོག་ག་ཅིག་ཞུ་གི་ཡིན། ཨ་ནི་ངོག་ཉིན་ནུ་ཟེར་མཁན་ང་དང་མོན་པ་མི་མང་པོ་དེ་ནོར་བུར་ཨིད་གང་པོ་སི་ངོག་ཉིན་ནུ་ཟེར་ཡ། ཨི་ཅི་ཨོ་ཙོ་ད་ལྟ་ང་དང་གོ་ཞོམ་མིང་བཅས་པད་མ་སྒྲོལ་དཀར་ཡིན་ན་ཉིད་དུ། ཨི་ཅི་དཔེར་ན་ཡུལ་གྱི་ཁྲེ་ལམ་ཡིན་ནམ་ནི་ཉིད་དུ་ཁྲེ་ལམ། ཨི་ཅི་གོ་ད་དཔེར་ན་ཁོ་གནས་ཚུལ་ཐ་སྐྱིའུ་དེ་ཟི་ལོ་ཉིན་ནས་ཅིག་ང་དང་མོན་མི་མང་མང་ཤོས་སི་ཁྱེད་ནུ་ནོར་བུར་ཅིག་དེ་བཞིན་ནོ་ཝ་ཙབ་བ་ཅིག་ཐོར་ཚུར་ང་དང་ཕེ་སི་བུག་བ་ཨིན་སི་ཊ་གྷ་རམ་བ་གང་པོ་གི་ཁྱབ་སོང་ནོར་བུར། པར་དེ་ལྟས་སུ་མ་ཡིན་པ། ལྟས་སུ་མ་ཡིན་ཡ་ཅིག་ང་དང་གང་པོ་སི་བི་ཤེ་རོ་རམ་དེ་ཡག་དེ་ནི་བིག་ཚེ་ཅིག་བིག་སོགས་ཅིག་ང་དང་སི་སྐྱབས་ཏེ་འོས་ནི་ང་དང་ཞེ་ཧ་ཅང་དུ་རྒྱལ་པོ་དཔག་ཏུ་མེད་པ་ས་ཡིན་བུར། ཅིག་དེ་བཞིན་དུ་ཁོ་ར་རྒྱལ་བ་རིན་པོ་ཆེ་སི་གཡོ་རུ་ཞི་དུམ་བུར། གང་པོ་བྱང་ཆུབ་སེམས་དཔའ་སྒོམ་གྱི་དུམ་བུར། ཅིག་སེམས་ལེའུ་ཡག་གི་དུམ་བུར། སེམས་ད་ལེའུ་ཡག་ཉུང་ཚེ་གཙོ་བོ་ཅིག་ཟི་ལོ་ཉིན་ནས་མི་ཞིག་ཐར་ཚུར་ཕན་ཏོ། མི་ཞིག་ཟི་ཡིན་ན་ཅིག་ང་དང་སི་རོ་རམ་ཡག་ཏེ་འོ་ཞེ་ད་ཨིད་ན་ཅིག་དྲག་ཤོས་ད་སེམས་ཡག་པོ་ཅིག་དྲག་དྲག་ཡིན་བུར་ངས་ཞུ་གིན། ཨིན་ཅི་ཨི་དང་བ་ན་གང་པོ་སི། ཨིན་ཅི་གོ་རུབ། ཡིན་ཅི་མིན་ཅི་ཅིག་བརྒྱ་འབུམ། ཁྲི་ཕྲག་ཡག་པོ་སུ་བ་ཉིན་ནས་རྩ་བོ་ཀྱི་ནས་ཡི་རི་ཡག་གི་མི་དེ་ཡིན་བུར་སོ་སོ་ཡིན་ནས་བུ་ཚུ་བུ་མུན། སོ་སོ་ཡིན་ནས་ཅིག་ཟར་གོ་སུམ་བུར། ཨི་ཅིག་ཨི་ཅི་ཧ་ལམ་དེ། ཡི་རི་ད་ཨི་ཅིག་ཡག་པོ་ལས་རུབ། 50། ཨ་ནི་100 200 300། ནེ་ཀན་སི་མང་ཤོས་ཡ་མ་ནེ་ཀན་སི་ཉུང་ཤོས་ཡ། ཡིན་གཅིག་མིན་གཅིག་ཡ་ཞེས་དེ་ངས་ཞུ་གིན། ཅིག་ང་ན་ཡིན་ནས་ཅིག་ཡུ་ཊུབ་པྲུ་དེ་ཅིག་ཨོམ་ཏིན་དེ་ཅེ་ཡ། ཅིག་གོ་ད་སག་ཉི་ཤེ་རུབ་ཡོར་འོང་དང་ཉིན་ནི་རྩ་བ་གི་ནི་མུ་ནུ་མུར་རུབ་ཅབ་ནེ་སུམ་དེ་ལ་མོང་བུར། ཨི་ཅི་ཨི་ཅི་ཨི་ཅི་མི་ནང་ཡོར་ཡོར་འོང་བ་ཉིན་ནི་རྩ་བ་གི་ནི་འོང་མུ་ནུ་མུར་ང་ན་ཡིན་ནས་ཅིག་རོགས་པོ་ག་ཇོན་ཇོན་དེ་ཅིག་ཡི་ཡུག་ཅིག་སེམས་ཉ་ནོ་ཉེ་ཞུ་གིན། ད་ཨུམ་ཏིན་ངོ་ན་ཨུམ་ཏིན་ངོ་ན་ཞེ་མ་ཡིན་ནས་ཅིག་ད་སུ་ངོ་ད་ད་ཞག་གོ་སུ་ལོ་ད་ཅིག་ར་ནས་ད་ཅིག་ང་དང་སེམས་ཅན་ཐམས་ཅད་ཆེད་དུ་གང་པོ་ཞེ་ཡག་གོ་སུམ་ཞིག་ན་ར་ཅི་ནས་ང་ན་སི་ག་ཇོན་ཇོན་དེ་ཡ་ཅིག་ཤོམ་བི་ན་ཞེ་རོ་རམ་དེ་ཡིག་ས་མོ་ནོ། ཅིག་ཨི་རི་ཡིན་ནས་ཅིག་ང་དང་མོན་མི་མང་ང་དང་མོན་ཤར་ཉི་མ་ཚོ་གསུམ་པག་ཅན་དིང་འབྲུག་ཉེ་ཞུ་བ་གང་པོ་སི་ཅིག་ཡིན་ཅི་མིན་ཅི། རོ་རམ་དེ་ཡ་ཤེར་དེ་ངས་ཞུ་ཡི་གིན། ང་ན་ཆ་ཤ་བ་ནི་ལུམ་པ། ང་དང་ཡུལ་སག་པར་ཉན་པ་ཅིག་ཡིན། དགོན་པོ་ཡིན་ནས་ཅིག་ང་ན་འུ་ཚོ་དགའ་ལྡན་བྱང་རྩེ། ཁམས་ཚན་ཆ་ཤ་བ་ནི་ཚ་གམ་ཅན་ཅིག་ཡིན། མོན་མི་མང་ཆེད་དུ་ཉེ་གོ་སུ་བ། བོད་མི་མང་ཆེད་དུ་ཉེ་གོ་སུ་བ། ཨ་ན་གང་པོ་ཆེད་དུ་ག་ཅིག་ང་ན་ཡུ་ཊུབ་ཅིག་དུ་ངས་ཆེད་དུ་ངས་ཞུ་ཡི་གིན། མ་འོངས་པ་ངོ་ཆ་ཤས་ཅིག་མི་སུ་ཞིག་ཡིན་ནས་ང་ན་སི་ཅིག་ཡུ་ཊུབ་ཅིག་ཆུ་མ་དེ་གོ་ཡིན་ནས་ཅིག་མི་ན་ཞིག་རོགས་པོ་ཧེ། ཨུ་ཀྲང་བསམ་བློ་ཡིན་ངེས་ཨུ་ཏིན་ཞུ་ཡི་གིན། ང་ན་ཞིག་མི་སྲིད་ཀྱི་དཀའ་ངལ་ནོ་ཡིན་རྩ་བ་གི་ནི་མུ་ནོ། ཅི་ནས་དཀའ་ངལ་འཕྲད་མི་སྲིད་པ་མུ་ནོ་མེད་ང་དང་ཉོ་ཅིག་མི་ཉོ་ཅིག་སྐྱེ་བའི་ཐ་མ་ཤི་བ་དངོས་གནས་ཅིག་སོ་སོའི་མི་རྟག་པ་བས། ཨ་ནི་ནར་ཡིག་ནོམ་ཚ་ཡིག་ནོམ་སི་ནས་ག་ནས་ཉོ་ཅིག་རྩ་བ་གི་ནི་ཤེས་ཀྱི་མུ་ནོ་མུ་རོ། ད་དེ་ཆོམ་ཅོ་ཀན་དེ་ནས་མི་ན་ཅིག་ཨུམ་ག་ཀིད་ནི་ནས་ཀ་མུ་ནོ་ཤོང་ཡ། མི་ན་ཧ་ཅང་དུ་དཀའ་ངལ་འཕྲད་སོང་ནོམ་བོར་ཨི་དང་སེ་ནི་ཡིན་གཅིག་མིན་གཅིག་རོགས་རམ་ཡ་ཤེར་དེ་ངས་ཞུ་ཡི་གིན། ཨི་ཅི་ངས་མ་དམིགས་བསལ་གྱི་ཡོད་ཤ་དེ་ཀན་མ་ནོ། ཤད་མ་ཀ་ནུ་ཉ་ཡ་ཅིག་ཨུ་ཀ་ཚིག་ཁ་ཤས་དེ་ཤད་ཀོ་སུ་རེ། ཨི་ཅི་ཨུ་ཀ་ཚིག་ནོར་རུ་ཅི་སུ་ལ་ནུ་ནས་ནས་ཅིག་ཨི་རི་ཡིན་ནས་ཅིག་དགོངས་དག་ཐུགས་དེ་ཞུ་ཤེར་དེ་ངས་ཞུ་ཡི་གིན། ཨ་ནི་ངོགས་ཉིན་དུང་ཅིག་ཨུ་ཙུམ་དེ་ཡིན། ཨི་ཅི་ཡེར་གང་པོ་སེ་ཡིན་གཅིག་མིན་གཅིག་སྐུ་ཅི། ཨ་ནི་རོགས་རམ་ཡ་ཤེར་དེ་ངས་ཞུ་ཡི་གིན། ཐུགས་རྗེ་གནང་། སྐད་ཆ་དེ་གཅིག་ལྷག་བསྡད་ཤག་ད་ནི་ང་ཚོ་བོད་པ་གི་ཡུ་ཊུབ་པར་སྐད་གྲགས་ཆེན་པོ་ཅིག་ཡོད། དེ་མིང་ག་རེ་ཟེར། ཊེག་ཀོན་ཅེ་ན་ཅིག་ལབ་ཀྱི་འདུག་མང་ཤོས་འགྲོ་དེ་ཁོ་ལྡི་ལི་ལ་བསྡད་ཀྱི་ས་རེད། ཨ་ནི་ཁོ་རང་ལ་རེ་བ་ཆུང་ཆུང་ཞིག་ཨ་ནི་ཁོ་རང་ཡིན་ནའི་མི་མང་པོ་ཅིག་ལས་ཨ་ནི་རོགས་རམ་བྱེད་རྒྱུ་དང་དེ་མང་པོ་ཅིག་ང་རང་ཡིན་ནའི་ཁོ་ག་ཅིག་སབ་སི་ཀ་རབ་ཡིན། མང་པོ་ཅིག་ཁོ་ག་ཅིག་ལྟ་གི་ཡོད། ཁོ་རང་གི་དེ་ཡིན་ན་མི་ལ་རོགས་རམ་བྱེད་རྒྱུ་དང་དེ་འདྲས་ཅིག་མཐོང་གི་འདུག་ཨ་ནི་ཊེག་ཀོན་ཅེ་ཁྱོད་རང་ཡིན་ནའི་སྐུ་མཁྱེན། ཨ་ནི་བུ་མོ་འདི་ལ་ཨ་ནི་ཅིག་རོགས་རམ་ཅིག་བྱེད་ཐུབ་ན། ཨ་ནི་ཧང་སང་ཡ་ཡག་པོ་ཡོད་མེད་དེ་ཁྱོད་རང་ཧ་གོ་ར་ཡག་པོ་ཡོད་མེད། འདི་དེ་ངའི་ལབ་པ་མ་རེད། ང་ཡི་ག་རེ་ཟེར་ནས་བསོད་ནམས་ལགས་ཀྱི་24ལ་དེ་ཡུ་ཊུབ་པར་ཆུང་ཆུང་ཅིག་རེད། ད་ཁྱོད་རང་ལྟ་དེ་ང་ཚོ་པའི་བརྒྱ་ཆ་གཅིག་གཉིས་མ་གཏོགས་ཡོད་མ་རེད། ཨ་ནི་འདི་ནས་ནི་ང་རང་ཚོ་ཏེས་ཅིག་ང་རང་ཡིན་ནའི་དེ་ནས་ཅིག་སེམས་ཤུགས་བྱས་ནས་དེ་ནས་ཅིག་བཟོ་གི་ཡོད་རེད། ཨ་ནི་ཁྱོད་ཡིན་ནའི་ཨ་ནི་མང་པོ་ཅིག་ལས་ཕན་ཐོགས་འདུག་ལབ་ནས་ང་རང་ཡིན་ནའི་ཧ་གོ་ཡོད། མི་མང་པོ་ཅིག་གིས་ལབ་ཀྱི་འདུག་ང་ཚོ་མོན་ཏང་ནོག་གཏོང་ནང་ལ་ཡིན་ནའི་ཁྱོད་རང་དཔེ་ཧང་སང་སྔོན་མ་ཡིན་ནའི་རོགས་རམ་བྱས་བསྡད་ཡོད་ས་རེད། ད་ནས་ཡིན་ནའི་རོགས་རམ་བྱེད་རོགས་བྱེད་ཞུ་གི་ཡིན། ཨ་ནི་ང་ཚོ་ད་ནི་ཀེམ་ནང་ལོ་ད་ནི་ངའི་ཀེམ་ད་ཀེམ་ང་ཚོ་འདི་མོན་གྷོ་གཞིས་ཆགས་ཀེམ་ནང་ལོ་ཡིན་ནའི་ངའི་སབ་སི་ཀ་རབ་མང་པོ་ཡོད་རེད། ཨ་ནི་ཨ་མ་ ཨ་མ་དེ་ནས་རེད། ཨ་ཅག་དེ་ནས་རེད། ང་རང་ལས་ལོ་ཆུང་བ་རེད། མང་པོ་ཅིག་ཡོད་རེད། དེ་ཚོ་གི་ཡིན་ནའི་དེ་ཅིག་རོགས་རམ་བྱེད་རོགས་བྱེད་ཞུ་གི་ཡིན། ཨ་ནི་ཁོ་ལས་ཡིན་གཅིག་མིན་གཅིག་ཁྱོད་ཚོ་སྒོར་མོ་སྟོང་ཕྲག་དེ་ནས་བཏང་གི་མ་རེད། ཁྱོད་ཚོས་སྒོར་མོ་100་200་ཅིག་བྱས་ནས་ཨ་ནི་ཁོ་ལས་རོགས་རམ་ཧང་སང་ཡག་པོ་ཆགས་འགྲོ་གི་རེད། ཨ་ནི་གང་ཟག་ཨ་ནི་ངའི་རེ་བ་དེ་འདྲ་ཞུ་གི་ཡོད། འདི་ནས་ཁྱེད་ཀྱིས་མང་པོ་ཅིག་ཨ་ནི་ཤེས་བྱ་ཡོད་དེ་ང་ཉན་བྱས་ཨ་ནི་ལག་ལེན་བསྟར་རོགས་བྱེད་ཞུ་གི་ཡིན། སྨོན་ལམ་ཡག་པོ་རྒྱབ་རོགས་བྱེད། བུ་མོ་དེ་ཨ་ནི་མགྱོགས་པོ་མགྱོགས་པོ་ཨ་ནི་དྲག་ཡས་ཀྱི་སྨོན་ལམ་ཡོད། ང་རང་ཡིན་ནའི་སྨོན་ལམ་ཡོད། ཁྱེད་ཚོ་ཡང་སྨོན་ལམ་རྒྱབ་རོགས་བྱེད་ཞུ་གི་ཡིན། ལགས་སོ།